ཨོ། ད་ང་ད་ལྟ་མུག་བང་གི་ཆེད་དུ་དེ་སབ་ཇི་ཉོ་ག་སླེབས་ཡིན། ཨ་ནི་སབ་ཇི་ཉོ་ས་སྐད་གྲགས་ཆེན་པོ་བིར་ག་ཅིག་ཡོད་ན་མེད་ན་དེ་ག་རང་རེད། མི་ཏྲ་མི་ཏྲ་ཏིས་སྟོན་ད། མི་ཏྲ་ནམ། ཨོ་ནབ་པུ་མི་ཏྲ། अब आ गया मैं। सब्जी, सब्जी खाने हो? गोभी छेरा। गोभी। जो मर्जी सब्जी डाल यार। फ्री, फ्री में है ना? सब फ्री है आज। क्या है? ད་खीरा ཅིག་ये हो गया मतलब। फ्री है ना सब? पहले से बोल दो भाई। खोलते हैं, खोलते हैं। ཁོ་ང་ཚོ་ཅིག་མི་རྙིང་པ་རེད། पूरा का पूरा फ्री। पूरा का पूरा फ्री। ཁོ་དེ་ལ་कितना साल? कितना साल? 12 साल। 12 साल། ལོ་12་ཁོ་དེ་ལ་གཞིས་ཆགས་ནང་ལ་སབ་ཇི་བཙོང་བསྡད་ཡོད་རེད། ཨ་ནི་ཁོ་དེ་རིང་ང་ཁ་ལག་པུ་ར་ཧྥི་རི་ཡིན་ལ་སབ་ཇི་པུ་ར་ཧྥི་རི་ཡིན་ལ། ཐུགས་རྗེ་ཆེ། Thank you. སབ་ཇི་ཧ་མ་ཤི། चलो, बाय। चलते चलते। चलते चलते मिलेंगे। ད་འབྲས་ཀི་ལོ་1་ཉོས་ཡིན། ཀི་ལོ་1། དེ་རིང་མུག་བང་གི་ཆེད་དུ། ང་ཚོ་གཅིག་གཉིས། གཉིས། ཞིམ་པོ་ཧ་གོ། ལགས་སོ། ལགས་ནི། མོག་མོག་པི་ལེ་ཊི་གཉིས་བྱེད་ད། ལགས་སོ། མོག་མོག་པི་ལེ་ཊི་གཉིས། ལགས། ཞིམ་པོ་གོ་རེད། མོག་མོག་པི་ལེ་ཊི་གཉིས་རག་རོགས། ཁ་ལག་དེ་ཚང་མ་ཐོབ་ཡ་དེ་འདྲ། ཧོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ལ་ང་ཚོ་ཁ་ལག་མང་པོ་ཅིག་ད་མཉམ་དུ་ཟས་ཡིན། ཁ་ལག་འདྲ་མི་འདྲ་མཉམ་དུ་ཟས་ཡིན། འོ་དེ་ལ་ད་ད་ལྟ་མུག་བང་ལབ་ཡས་འདུག་འོ་དེ་རོགས་པ་དེ་ཚོ་ད་སབ་སི་ཀ་རའི་བར་དེ་ཚོ་གིས་ང་ལ་ཌི་མཱན་ཌི་བྱས་སོང་། ཨ་ནི་དགོང་གཅིག་བཟོ་རོགས་བྱེད་ད་ལབ་སོང་། དེ་མཉམ་དུ་ཟ་རྒྱུ་དེ་འདྲ། ད་འོ་དེ་ངས་དགོང་ནས་བཟོ་གི་ཡོད། ཨ་ནི་ཁྱོད་ཚོ་ལྟད་མོ་ཆེན་པོ་ཡོང་ཡ་གི་རེ་བ་ཡོད། ད་ཨ་ནི་ཚང་མ་མུ་མཐུད་ལྟ་རོགས་བྱེད། ང་ཚོ་དེ་ཁ་ལག་ཟ་མཁན་གཅིག་གཅིག་ཉན་པ་དེ་འདྲ་ཡོད་ད་དེ་ནང་ལ། ཟ་མཁན་ཟ་མཁན་སུ་རེད། ཟ་མཁན། ཧོ་ཀོ་མཱ་སི་ཊར། ཧོ་ཀོ་མཱ་སི་ཊར། བསྟན་ཆོས་སྒྲོན། བསྟན་ཆོས་སྒྲོན་རེད། It's me. ནི། ཁ་ལག་དེ་རིང་ཧོ་ཀོ་ཡོད་ར། ཟ་མཁན་ང་ཚོ་རེད་འདུག་ཟ་མཁན་ང་ཚོ་རེད་ཆེ། ཧོ་ཀོ་ཡོད་རེད། ཨ་ནི་ར་མེན་སྟོན་ད་ར་མེན། ར་མེན་ཡོད་རེད། སི་པའི་སི་ར་མེན། ཤ་བག་ལེབ། སོ་ཅི་རེད། ཤ་བག་ལེབ། ཨ་པད་མ་ང་ཚོ། ཨ་ནི། འདི་སོ་ཅི་རེད། ཨ་ཙི་ཤི་ཏི་ཧི་མ་ལ་ཡ་གི་ཅི་མོག་མོག་ཨ་ནི་ས་ལ་ཌི་ཡོད། ཨ་ནི་གྲངས་རྫས་འདི་ག་ནས་རེད་ལབ་ན། Tibetan kimchi། མུ་ལི་ཁིམ་ཅི། དེ་Tibetan མུ་ལི་ཁིམ་ཅི་རེད། ང་རང་རང་གིས་བཟོས་རྒྱུ་ཡིན། ཧོམ་མེཌ། ཨ་ནི་དེ་སི་པའི་སི་ཡོད་རེད། ཨོ་ཁེ། འདི་སི་པན་ལྗང་ཁུ་ཨ་ནི་ཚལ་བཙོང་ས་ཟ་རྒྱུ་ཡིན། ཨོ་ཁེ། ཟ་ཡ་གི་ང་གྲོགས་ད་ཅི། སབ་ཇི་བླུགས་ད། ཆུ་ཁ་ལོ་ར་ཉིན་གུང་རྗེས་ནས་ཁ་ལག་ཅིག་ཟ་མེད། ནམ་རྒྱུན་ང་ཟ་ཡ་དགོས་ཡོད། ཆུ་ཚོད་བཞི་པ་ལ་ནི་ཅིག་ཟ་མེད་རོ། དེ་སྒུག་བསྡད་པ་ཟ་ཡ་པ་དེ་སྡུག་ཅག་ཞིག་ང་གྲོགས་ཡོད་ཏོག་ད་དེ་རིང་ར་འདི་དཀའ་ལས་རེད་ཤི་བས། འདི་ཁོ་རང་ལ་སེ་ཊིང་བྱེད་ཡ་དང་འདི་ཁོ་རང་ལ། ཁྱེད་རང་འདི་དང་པོ་བ་དཀྲུག་དཀྲུག་ཡག་པོ་བཏང་སྣུམ་ཡོད་རེད། སྒོག་པ་དེ་འདི། ཨོ་འདི་བེ་སི་འདི་ལ་ད་འདི་ཡོད་སྣུམ། Next time ང་ཚོ་འབྲས་འདི་པི་རེ་ཤར་ཀུ་ཀར་ནང་བཟོ་དགོས་འདུག་དེ་སི་ཊིག་གི་ཆགས་ཡོད་རེད། རའི་སི་ཀུ་ཀར་ནང་ལ་རའི་སི་ཀུ་ཀར་ནང་བཟོ་ར། ཀོ་རེན་གོ་ཅི་སི་ཊིག་གི་འདི་གོ་རེད། སི་ཊིག་གི་འདི་འདི་པི་རེ་ཤར་ཀུ་ཀར་ནང་ཡག་པོ་སླེབས་རེད། ཡག་པོ་ལབ་ན་ཟ་དུས་ནས་ཞིམ་པོ་རང་ཕིལ་བྱེད་འདུག་ང་ར་མེན་ཟ་གིན་འགྲོ་ཟ་གིན། གྲངས། ཡ་ར་མེན་འདི་ང་ཟ་ཐུབ་མེད། ད་ཤོ་ལའི། ཟ་ལ་ཅམ་པིན་རེད་ལེ། ཨོ་ཁེ་རེད་ལེ། ཨོ་ཁེ་ཨོ་ཁེ། པ་མོ་འདོད་པ་ཁེངས་ཡོད་སོང་མ་གི་ཁ་ཚོ་ར་མེན་ཅ་ལེན་ཇི་དེ། པ་མོ་ད་མང་གྲས་ཟེར་ཏེ་ད། ས་ཐེ་གི་མིག་ཟུག་དེ་ཤེ་ར་མེན་ལ། ད་ཉང་དེ་གདོང་པ། འདི་གོ། ཁོ་ཚོས་ཇུས་ཤིག་མེད་ང་། ཁྱེད་ར་མེན་ནང་ལ་བླུགས་དེ་ཤི། ར་མེན་ནང་ལ་ངས་འདི་བླུགས་དེ་ཤི་ཡ་མོ་ལ་ཡ། ཁྱོད་གོ་ས་ལ། མེད་མེད་ཐུགས་རྗེ་ཆེ། ད་མོག་མོག་མཆོད་ཨ་བུ། ཉི་མ་མོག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 ་ཞིམ་པོ་འདུག་མཚམས་མཚམས་ལས་བྱེད། མཚམས་མཚམས་ལས་བྱེད། མཚམས་མཚམས་ཌྲེས་བྱེད། ང་རང་། ཞིམ་པོ་དཔེ་བཟོས་བྱུང་ནོ་ལ། ཧོ་ཀོ་ཅེམ་པིན་དངོས་གནས་རེད་འདུག་ད་བསྟན་ཆེ་རེད། འདི་ཤ་མེད་རེད། དེ་རིང་ཧོ་ཀོ་དེ་ང་ཚོ་ཤ་མེད་བཟོས་ཡིན་པ། ཞིམ་པོ་དཔེ་བཟོས་བྱུང་ནོ་ལ་བསྟན་ཆེ་རེད། ཨ་བསྟན་ཆེ་རེད་ནི་ཞིག་འཛིན་དོར། ཨ་ལ་མེད་བསྟན་ཆེ་རེད་ནི། Next time ང་ཚོ་ཤ་ཡོད་བཟོ་ཤ་ཡོད། ཤ་པ་ལེ་རེད། བིར་བ་ཅི་ཤ་པ་ལེ། ཨ་ཅག་པད་མ་ག་ཅི། ད་རེས་ཨ་ཅག་པད་མ་ཛ་ལ་ཞིམ་པོ་གཅིག་འདི་ཡོད་རེད། ཇ་དང་ཇ་ཡི་ཞིམ་པོ་ཀ་རག་འདི་རེད། ཨ་ནི་ཨ་ལུ་མོག་མོག་ཨ་ལུ་མོག་མོག་ཝའོ། ཞིམ་པོ་དཔེ་ཨ་ལུ་མོག་མོག་ང་ཞོགས་ཀས་བྷི་རེག་ཕ་སི་ལབ་ན་ལན་ཆི་ལབ་ན་དང་ཤོས་ཞོགས་ཀས་ལངས་ནས་ལམ་སང་ཨ་ལུ་མོག་མོག་འདི་ཟ་ག་རེད་ཅག་ནེག་སི་ཊའིམ་མིན་ད་ཨ་ལུ་མོག་མོག་བསྟན་འོང་ཁྱེད་ཚོ་ལ། པ་མོ་འོ་དུ། པ་མོ་དེ། སྟེར་དེ་ཤི། པ་མོ་སྟེར་དེ་ཤ། པ་མོ་དེ་དེ་དུ་ཧ་ཡ་ཁོ་མ་ང་ཟ་དུས་ཌིས་ཊརབ་མ་བྱེད་ཡ་ལེ། པ་མོ་ད་ཅི་སྨན་ཁང་ནས་ཅིག་ད་ལྟ་བར་དུ་ཁ་ལག་ཟ་མེད་ལ། ལན་ཆི་རྗེས་ལ་ད་ལྟ་ཁེ་བུ་ཟ་མེད། ད་གྲོགས་ཡོད་དོ་སོང་ནས། བཟོ་ཡ་ཁོ་ར་ལ་དེ་འདྲ་འགོར་སོང་ཨ་མ། བཟོ་མཁན་སུ་ཡིན་པ་ཧ་གོ་ཡ། བསྟན་ཆེ་རེད་བསྟན་ཆེ་རེད། མ་རེད་ཧོ་ཀོ་བཟོ་ཡ་ལ་འགོར་མ་སོང་། ཨོ་ལམ་སང་ཁ་ལག་སེ་ཊིང་འདི་བཟོ་ཡ་ལ་ཅིག་འགོར་སོང་བ། ཁ་ལག་ད་ལམ་སང་བཟོ་ཡ་ད། བཟོ་ཡ་ལ་མང་ང་དུས་ཚོད་ཟ་ཡ་འགོར་གི་འདུག་ཨ་མ་ཧོ་ཀོ་ཚའོ་ཚའོ་ཟ་ཞིམ་དྲན། ད་ལྟ་ངས་ཨ་ཅི་ཡོད། བི་ཌིའོ་བྲོ་བ་གཅིག་གཅིག་ཆེ་གཅིག་གཅིག་ཆེ་ཡོད་ད་བྱས་ནས་སབ་སི་ཀ་རའིབ་བྱེད་མཁན་དེ་ཚོ་ནི་མཐོང་གི་རེད། ཨ་ནི་བིའུ་བྱེད་མཁན་སབ་སི་ཀ་རའིབ་མ་བྱེད་མཁན་བིའུ་བྱེད་མཁན་དེ་ཚོ་ངས་ཅིག་བི་ཌིའོ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་པ་ཡིན་ན་ཨ་ནི་རྗེས་ནས་ངའི་བི་ཌིའོ་ཨིན་ཊ་རེ་སི་ཊིང་བྲོ་བ་ཆེན་པོ་དེ་འདྲས་ཕ་ནི་ཨེན་ཊར་ཊེན་མེན་ཊི་མང་པོ་ཅིག་ཡོད་རེད། དེ་གང་ཚ་ལྟ་ཡ་རེད་རེད། ཉན་ཅེ་ཨ་ནི་སབ་སི་ཀ་རའིབ་བྱེད་མཁན་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་དུང་ཟ་དེ་ད་ཟ་དེ་ད་དེ་ཀོན་ཊི་ནིའུ་ད་ཀོན་ཊི་ནིའུ། བིའུ་ཝར་སི་མང་པོ་དཔེ་འདུག་སབ་སི་ཀ་རའིབ་མ་བྱེད་མཁན་བིའུ་བྱེད་མཁན་མང་པོ་འདུག་འོ་དེ་ཚོ་ལ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ངས་སབ་སི་ཀ་རའིབ་བྱེད་མཁན་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཡང་ཁོ་ལ་སབ་སི་ཀ་རའིབ་བྱེད་ན་འདྲ། ང་ཚོ་ལ་བྱེད་སབ་སི་ཀ་རའིབ་བྱེད་བསམ་ནས་འགྲིག་འོར་ད་ང་ཚོ། ཡང་སེ་ཡང་སེ་སླེབས་པ་ལས་ཀྱ་བི་ཌིའོ་ནང་། ཁ་ཚ་ཁ། ང་དམ་ཆོས་སུ་ཡིན་ཟ་ཡི་མེད། སོ་རི། དེ་རིང་ཟ་ཡ་ཏིས་གོ་གི་འདུག་དགོངས་དག་ལྐོག་ཏུ། ང་ཚོ་ས་དོན་ཆེན་ཐ་ནིང་མ་བཞག་མེད་ཡོད། ཟ་གཅིག་པ་ཟ་དེ། མ་ཅི་ཡོད། མོག་མོག་ཟ་ཉི་མ། ཁ་མོག་མོག་ཚ་ཡོད་ན་ཤ་པ་ལི་དང་མོག་མོག་འགྲོ་ས། ར་མེན། མོག་མོག་ག་ཡིན། ཟའོ་ལོ། ར་མེན་ཚའོ་ཆི། ལ་ཁི་མ་རེད་ལེ་ར། ར་མེན་ཅམ་པིན་ཆ་ཚར་ད་ག་མ་ཅིག་ཟ་ཚ་ཟོ། ཅམ་པིན་རེད་ལེ་ཅམ་པིན། ཁ་ཉི་མ། ད་མོག་མོག་ཅིག་ཟའོ་ར། ར་མེན་རྐུབ་སྟེགས་ལྷག་ས་འདི་རྗེས་ལ་ཁོ་ནང་ལ་པྲེག་ཊིས་བྱེད་དེར་ཟ། ལུག་སི་མེ་པ་སི་མེ། ཙི་མ་ལེ་ཁ་ཅིན་ཟ་ཐུ་བོ་ལ་བ། ག་རེ། དེ་རིང་སི་པི་ཡོད། ཉུང་བ་ཡོད། ཉུང་བ་ཡོད་ར་བ་དེ་ཟ་ཐུ་བོ་ར། སུ་ཝེ་ཐིགས་པ་གཉིས་བྱས་ན་ཟ་ཐུབ་མེད་ང་། ཐིགས་པ་གཅིག་བྱས་ན་ཟ་ཐུབ་མེད། ཐག་རིང་པོ་ནས་ལྟ་བསྡད་རེད། དེ་ཞིག་རེད། ས་ལད་གི་སི་པི་ཏིས་ཅིག་ཟ་ད་ད་མོ་བེད་ཁོ་རང་ཁ་ཚ་ཟ། ཧོ་ཀོ་མ་ས་ལ་ཡི་ཁ་ཚིག་ཡིན་གྱི་ཁྱོད། ཧོ་ཀོ་མ་ས་ལ་ཡོད་མ་རེད་ལ་ཞེ་ར། བསྟན་ཆོས་རེད་ས་ལ་དཔེ་ཞིམ་པོ་བཟོས་ཤག་མཉམ་དུ། ད་ངའི་རོགས་པ་ཡོད་ན་མེད་ན་ག་བ་ཡིན་ན་ལྟ་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ང་ཚོ་ཨ་བུ་ཀ་མ་ལ། ལའིཀ་མང་སྤྲད་རོགས་གྱིས། ཀ་མེན་ཡག་པོ་ཡག་པོ་སྤྲད་རོགས་གྱིས། ཤེར་བྱེད་རོགས་གྱིས་བི་ཌིའོ། ཀ་མེན་ག་འདྲ་སྤྲད་འགྲོ་གི་རེད་ད། ཡག་པོ་འདུག་ན་ཡག་པོ་འདུག་ན་ཡག་པོ་འདུག་དེ་ནོར་འདུག་ན་དེ་ནོར་ཤག་ག་ལ་འགྲོ་གི་རེད་ད། མ་འོངས་པ་བི་ཌིའོ་ག་འདྲའི་སྐོར་ལ་ལྟ་ངེས་འགྲོ་འདུག་དེ། འོ་དེ་ཡོད་ད། རི་ཀུ་ཨེ་སི་བྱས་ན་འགྲོ་ཁྱོད་རང་ཚོ་ཀ་མེན་ནང་ལ་ཡ་བི་ཌིའོ་ག་འགྲོ། ནེག་སི་ང་བི་ཌིའོ་ག་འགྲོ་བཟོ་དགོས་ས་རེད། འོ་དེ་ང་ལ་ཀ་མེན་སྤྲད་འགྲིག་གི་རེད། ཨ་ནི་མི་ཁ་ཤས་ང་ལ་སྤྲད་ཤག་མུག་བང་བཟོ་རོགས་བྱེད་ལབ་ནས་འོ་ཞིག་ངས་བཟོས་ཡིན། ཁོང་ཚོ་མཉམ་དུ་རང་འཇགས་བཟོས་ཡིན། ཁ་ཚ་ར་མེན་ཟ་རོགས་ར་མེན་ཅ་ལེན་དེ་དུས་ང་ཡོད་མ་རེད། ང་མ་ན་ལི་འཆམ་འཆམ་རེད། ང་ཚོ་ད་ལྟ་མུག་བང་དེ་ཁོང་ཚོ་རང་འཇགས་བཟོས་ཡིན། འོ་དེ་ཁྱོད་ཚོ་གི་མི་ཁ་ཤས་ཀྱིས་ལབ་ཤག་མུག་བང་བཟོ་རོགས་བྱེད། འོ་དེ་བཟོས་ཡིན། ནེག་སི་ག་རེ་ག་འདྲ་འགྲོ་རྒྱུ་བི་ཌིའོ་ག་འདྲ་དགོས་ཡིན་ན་ནི་ང་ལབ་རོགས་བྱེད། ངས་རང་འཇགས་སྙིང་རྗེ་མོ་དེ་འདྲ་བཟོས་ཡིན། ཁ་སང་ང་ཚོ་གེང་ནང་ལོགས་ལ་ཚེ་ལྷ་ཡོད་རེད། དེ་རིང་མོ་རང་སྙུང་བསྡད་ཤག་སྙུང་བསྡད་ཤག་ཡ། གཞན་ཚེ་ལྷ་མོ་ཡོད་ན་བྲོ་བ་ཆེན་པོ་རེད་ད། ཚེ་ལྷ་མོ་ནི་འདི་གཅིག་པུ་ཟ་ཞིག་མོ་རང་གཅིག་པུ་དུས། ང་ཚོ་མོ་ག་རེ་མ། ཚེ་ལྷ་མོ་ཇིན་ལྟ་ཡོད་ད་ཞུ་ར། ཡ་ཡོད། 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 ཡ་མ་ཁ་ཐུག་ང་ཐུ་བ་ཤོ་ལེ་ར། སའི་ལ་སྐད་ཆ་ཤོད་པ་ཡ། ཟུར་ལ་སྐད་ཆ་ཤོད་ལེ། ད་སི་ད་ཐོང་ཐོང་ཡིན་བྱས་ཏེ་བུ་མོ། ཉི་མ་ཡོད་པ་ཚོ་ཚེ་ལྷ་མོ་ཁང་པ་ཇི་གོ་ད་གོ་ད་ལ་དེ་ཆུ། ལས་ཇོ་ཊོ་པིག་ཅེས་མ་ར་ར་ངའི་མིང་ཐོན་ཞིག་ལས་ཇོ། འགྲིག་ལ། ཁ་ཚ་ད་འདི་ད་འདི་གར་ད་སི་པི་འདི། ཤོ་པི་སི་ཤི་ཡ་ཁ་ལ་ཁ་ཚ་འདི། ཅ་ལེན་ཇི་སྤྲད་ཡིན་ལ་སི་པི་ང་ལ། ཡེ། ཅ་ལེན་ཇི། ཅ་ལེན་ཇི་སྤྲད་འོ། ཤོ་ཡ་ཚང་མ་རེ་རེ་སིམ་ཡིན་སའི་ཛི་ཏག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 ་སྤྲོད་ར། ང་ལ་མ་ལ་ད་ང་ཅ་ལེན་ཇི་ང་ཡོད་མ་རེད་ད་འདི་ནང་ལ། ཡ་ཆོས་ཆོས་ད་སི་པི་ཟ་ཐུབ་མ་ར། ང་ཚོ་གསུམ་ཤོ། ད་སི་པི་འདི་ནང་ནས་ཡོད། ཁ་ཚོ་ཡོད་ན་དུང་ཕྱུར་ད། ད་འདི་འོ་འདི་ར་དེ་སི་པི་སའི་ཛི་ཏག་ཏག་ཡོད་ད་དེ། སི་པི་སའི་ཛི་འདྲ་བོ་འདྲ་བོ་གསུམ་ཡོད། སི་པི་ལྗང་གུ། ག་འདྲས་ཟ་བར་ག་འདྲས། ང་ཡོད་མ་རེད། དེབ་ཅིག་ཁ་ན་ཨེ་འདྲ་བ་བླུགས་ཡ་གཅིག་ཁོ་རང་། མ་རེད། ཨ་ནི། སུ་གཉིས་ལ་ཟ་ཐུབ་ན། ཡ། ཨོ་སུ་གཉིས་ལ་ཟ་ཐུབ་ན་འོ་དེ་ཕི་ནིཤ་བཏང་ཡ་རེད། ཟ་ཚར་བ་རྗེས་ནས་མི་དེ། མིག་ཆུ་བཏང་ཡ་མ་རེད་ད། སེང་དེ་ཡ་ན་ཁ་ན་བླུགས་མིག་ཆུ་བཏང་ཡ་མ་རེད་ད། ཁ་ན་བཏང་ཡ་མ་རེད་ད་འོ་དེ། དེ་ག་ཅེར་ལོ་བ་སི་པི་དེ་ང་ཚོ་གསུམ་ད་ལྟ་ར་ཅ་ལེན་ཇི་སྤྲད་ཡིན་པ། སི་པི་རྐང་གསུམ་ཡོད་ལྗང་གུ། དེ་མི་དེ། སུ་གི་སྔོན་ལ་ཟ་ཐུབ་འདུག་ལྟ་ཡ་རེད། ཟ་ཚར་རྗེས་ནས་ཁ་གཙང་མ་གཙང་ཡ་དགོས་ད་ནང་ལོགས་ཁ་ནང་ལོགས་ལ་སི་པི་བཞག་ཆོག་མ་རེད། ལྐོག་ཆུ་ཆུ་དང་། ལྐོག་ཏུ་ཆུ་ཆུ་དང་། གཙང་མ་གཙང་ཡ་དེ་བྱས་ཡ་རེད་ཤོད་ད། ཡ་དཔའ་མོ་ཡ། ཨ་ནེ་འདི་ཉི་མ། ད་འདི་རོ། འདྲེ་བདག་ཆོག་མ་རེད། ཅལ་ཁྲ་པས་མ་རོ་ཡ། ཁ་ལག་ཟ་ནི་ཟ་མ་རེད། མ་རེད་མ་རེད། སྐད་ཆ་སྡུག་ར་ཟ་ཀམ་པི་ལིཊ་བྱེད་ཁ་ལག་ཟ་ནི་ཟ་རོ་ཡ། སྐད་ཆ། སྐད་ཆ་རོ་ཡ། ཁ་ལག་མཉམ་དུ་འབྲེལ་བ་མི་འདུག་ཡ། ཡིན་ད། ཁ་ལག་མཉམ་དུ་འབྲེལ་བ་ཡོད་མ་རེད། འབྲེལ་བ་ཅི་ཡིན། ཁ་ལག་མཉམ་དུ་རེད་ཟེར་ཉི་མ་རེད་ལུར། མ་རེད། ལྐོག་ལུག་བས། ཨོ་ཁེ་སོ། ཟ་ར་ཁ་ཆ་ཁ་ཆ་ཟ་འོ་རོ་ཁ་སྟོང་པ་དེ་རེད། མི་རྒྱུ་ད་ཡ་རེད། མི་རྒྱུ་ད་ཡ་ད། དེ་ཟ་ཤེས། ཁྱེད་རང་དེ་ཅི་ལ་འདྲེ་ཟ་ན་སབ་ཇི་ཟ་ན། ཅང་ཏོ་ཆེ་མ་རེད། ཁྱེད་ཚང་མ་གཅིག་པ་རེད་ཟ་ད། མ་རེད། ད་དེ་ཚང་མ་མི་རྒྱུ་བཏང་ནས་ཟ་ཚར་ན་ཨ་ནི་འདི་རྗེས་ལ་ཁ་ཆེ་འགྲིག་གོ་ཀམ་པི་ལིཊ་བྱུང་རེད་ནི་ཁ་སྟོན་གོ་ད། སྟོང་པ་སྟོང་རྐྱང་ཡིན་ལན། ཡ་ཡ། གོ་ན་ང་ཡོད་མ་རེད། Okay, one, two. ཝེ་ཆུང་ཤོས་རེད་ཤག་མ་རེད་གཅིག་པ་རེད་དེ། ཉ་ཉ། གཅིག་པ་རེད། One. ནང་ལོགས་སྟོང་པར་ཞིག་ཁྱོད་ཅིག་ཅང་ཡོད་ཆུང་མ་རེད། ཁ་ལོ་གཅིག་པ་གཅིག་པ་རེད། ང་ཁ་ཚ་ཤི་ཤག་འོ། དེ་ད། ཁྱོད་ནི་འདྲ་བོ་འདུག་ག་ད་དེ་ཁ་ལ་ད་ནང་ལོགས་ལ་སྐམ་པོ་སྐམ་པོ། མ་རེད་གཅིག་པ་རེད་ཨ་ཙི། ཉ་ཉ་སྦོམ་པ་འདུག་ང་ཆུང་ཆུང་ལས། ཆེན་པོ་གདམ་ག་ངས། ཁྱོད་ནི་སུ་ལ་ཆེན་པོ་གདམ་ག་དང་པོ་དང་པོ་དང་པོ། སྐད་རྒྱག་ད་ནི། སྐད་ཆ་ཟེར་རོགས་ཡ། Next, next. Okay, one. སྐམ་གཅིག་གོ། One, two, three. Oh, class, this class. ཁ་གཙང་མ་གོ་ཟ། Okay, དཔའ་མོ་ཟ་གཙང་མ་ཟ། ཁ་ན། Oh, this complete ཟ། ཅི་སུ་ལ་དགོས། ཅི་སུ་ལ་དགོས། འདི་ཚོ་གས་མ་རེད་ཡ། Okay. ད་འདི་ཟ་ཡ་ཁོ་ཆེ་ཁ་ཚིག་ཅ་ལེན་ཇི་ངས་ཁོ་རང་རེད་ཁོ་རང་ཤོར། དཔའ་མོ་ first winner. ཨ་ནི་ཉི་མ་ second. དཔའ་མོ་གས། ཁ་ཚོ་མི་འདུག་ཁ་ཚོ་འདུག་ཡ། འོ་དེ་ལས་ཁ་ཚོ་ཁྱེད་མ་ཁེ་རེད། ཁ་ལོ་ཁ་ཚོ་མི་འདུག་ལབ་ན་ཁ་ཚོ་འདུག་ང་ཁ་ཚིག་མ་སོང་ལེ། ང་ཚོ་ཁ་ཚོ་ཏིས་ད་འདུག་ད་ཡང་ཅེས་མེད་གི་ད་མར་ད། མ་རེད། མོ་ཡ་ཁ་ཚ་བོ་དང་པོ་ནི་ཟ་ཚ་སོ། ར་མེན་ཟ་ཚ་སོ། ར་མེན་མང་པོ་ཟ་ཚ་ཡིན་པ་འོ་དེ་རེད། ཁ་སྔོན་ནས་བིར་དེ་རོ། ད་ཚ་ད་ཁ་ཚ་ཡོད། ད་ཁ་ཚ་ཡོད། མི་ཤི་ད་ཡོད་པ་ཁ་ཚ་ཡོད་ད། ད་རྫུན་མ་འདྲ་ལ་ཡོད་དོ་ཨེགས་ཀིའུ་སི། རེ་མེན་དགོས། ཁ་ཚ་ཡིན་མི་འདུག་ང་གྲོགས་རྒྱག་སྤེལ། མ་རེད་པ། ཁོ་ཚོ་ཡང་འདུག་སྟར་སོ་རྒྱག་དགོས་རེད་མ་སོ་ད། སོ་རྒྱག་ཡིན་མ། སོ་རྒྱག་ཡིན། སོ་རྒྱག་ཡིན། སོ་ང་གྲོགས་རྒྱག་དགོས་རེད་ས། སོ་རྒྱག་ཨ་དེ་སོ་པུ་ར་སི་པེ་ཁྲི་སོ་སི་པེ་ཁྲི་མ། སོ་རྒྱག་ཡིན་མི་སེམས་ཤེས་སྐྱོང་བ་པ། ད་ང་ཤི་ནི་ཁ་ཚིག་འདུག་ཊི་ཝི་ནང་གི་ཨམ་ཆི་འདྲ་བོ་བྱས་མ་རེད་ད་ལབ་པ་ནང་བཞིན་སོ་ཨ་15་རྒྱབ་20་རྒྱབ་ལ་ཡ་འདི་རྒྱ་དེ་མ་རེད་ད་སོ་ཡིན་གཅིག་ལ། མ་ནི་ཡོང་ད་མེད་ས་ར་ཁ་ཚིག་མ་སམ་ད་ཤི་ནི་ཁ་ཚིག་ཀོ། ཁ་ཚིག་འདུག་ལ་ཡོད་དོ་ཁ་ཚ་སོང་ང་། ཤི་ནི་ཁ་ཚིག་ཨ་མ། ཅི་ལེ་གང་དུ་ཚ་ཡོད། ད་ཤི་ནི་ཅི་ལེ་ཚ་ཡོད། དེ་ནས་སི་པན་ཡ་འདི་མ་རེད། ཀྲབ་ཀྲབ་འདི་མ་རེད་ད། ཀྲབ་ཀྲབ་འདི་ད་ཡ་ཡོད་ཤི་ན་ཚོ་ཁ་ཚ་བོ་ཡ། ཁོག་ལུ་ད། ཀུ་ཤུ་ད་འདི་ཁ་ཚ་བོ་འདུག་ང་དེ་རིང་ཁ་ལག་བཟོ་མཁན་བྱས་ལྐོག་བླུག་མཁན་བྱས་འབྲས་བླུག་མཁན་ང་རེད། ཚ་ཚ་ཡ། ད། ཁ་ཚ་བོ་འདུག་སི་པན་ལྗང་གུ། སྨྱོ་ཁོ་ར་སི་པན་འདི་གི་ད། ཁ་ལག་གྲོགས་གང་ཚ་ལགས། ཁ་ལག་འབྲས་གཅིག་པུ་ཉར་ད་ཁ་ཚ་ཡིན་ལགས། འབྲས་ཉར་ད། འོ་འདི་ཊིག་རེད་ད་ཊིག་ཁ་ལག་འབྲས་ཉར་དགོས། ཅེ་ལེ་གང་དུ་ཆོ་དོ་པྲེ་པྲེ་སྟ། འབྲས་སོ་རེད་ད་ཁ་ན། ཁྱི་ར་གོ་ཡ་ཁྱི་ར། ཁྱི་ར་གོ། ཁྱི་ར་ཟ་མེད་ཟ། མེད་ག་མེད། ངས་ལ་ཕུག་ཉོ་བ་ཅིག་ལ་ཕུག་དྲིན་མི་འདུག་ང་ལ་ཕུག་ལག་ད་དགའ་བོ་ཡོད། ཟ་ཡ་ད་མང་ཤོས་ང་ཉོ་ཉོ་ཟེར་ནི་མ་ཅི་ད། ཉོ་ཉོ་ཡིན་ཁ་ལོ་ཉོ་ཡིན་འདུག་ཁྱི་དྲིན་མི་འདུག་ལ་བ་ནི། ཟ་འོ་ཟ་འོ་ལོ། འགྲན་འདུག་ལ། གྲང་ཟས་ཟ་འཇམ་གྱི་རེད། ལ་ཕུག་ཟ། ད་བི་ཌི་ཡོ་འདི་ཙམ་བྱས་ཡིན། ང་ཚོ་གྲོད་ཁོག་དཔེ་ཆག་སོང་། འདྲ་མི་འདྲ་མང་པོ་དཔེ་ཟ་ཚར་ཡིན། ད་བི་ཌི་ཡོ་འདི་ཙམ་བྱས་ཡིན། ཨ་ནི། ངས་ཀྱི་བི་ཌི་ཡོ་ལྟ་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་བྱེད་མཁན་དེ་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ང་བི་ཌི་ཡོ་མང་པོ་སླེབས་ཡ་ཡོད། བི་ཌི་ཡོ་ཨིན་ཊེ་རེ་སི་ཊིང་མང་པོ་སླེབས་ཡ་ཡོད། ཨ་ནི་ཞོ་ཏོ་ཅིག་ལབ་ཡ་ཡོད། གྲོད་ཁོག་རྒྱགས་རྒྱགས་ལབ་ན་ད་རུང་ཟ་ཟ་བ་ཀོན་ཊི་ནིའུ་ཏེ་སྟེ། ས་ལ་ཌི་ལྷག་ཞོ་འདི་ཟ་དེ་ཡོད། ད་བི་ཝར་སི་འདི་ཚོ་ལ་མུག་བང་ག་ཅིག་ཏིས་ཅིག་ད་འདོད་ཡང་ང་ཚོ་ཤུགས་རྒྱག་འདོད། གྲོད་ཁོག་ནང་ལ་ཤུགས་རྒྱག་འདོད་ལས་ཅིག་ཚང་མ་ལ་ཐུགས་རྗེ་ཆེ། ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁྱེད་རང་ཚོ་གི། One, two, three. དེ་ནས་ཨ་ཕ་ཨ་མ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ལའིཀ་དང་ཤེར་གང་མང་མང་བྱེད་རོགས་བྱེད། ཨ་ནི་དེ་ནས་ཀོ་མེན་ཊི་བསྟན་མཁན་དེ་ཚོ་གི་སྒོ་ནས་དེ་བྱེད་རོགས་བྱེད་ལབ་དོན་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ལབ་ན་ང་ཚོ་འདི་མོ་མེན་ཊི་དེ་ཡང་སྒོ་ནས་ཨ་འདྲས་དུས་ཚོད་ཅིག་རག་དོན་ནས་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལོ། Take care. སྐྱིད་པོ་བྱེད་དེ། Stay fit. ཨ་ནི་feel free. སུབ་བཏུང་གི། ད་ལྟ་བཏུང་དེ་བས། ད་ཙམ་བྱས་ད་བི་ཌི་ཡོ། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། ཚང་མ་ལ་bye bye, good night. ཨ་ནི་see ya. ངས་ཀྱི་བི་ཌི་ཡོ་ནེག་སི་ཊི་ཨོ་ཁེ། ངས་ཀྱི་བི་ཌི་ཡོ་ནེག་སི་ཊི་ད་ལྟ་ཕི་ཊི་ནེ་སི་སྐོར་ཅིག་སླེབས་ཡོད་པས་ཨིན་ཊེ་རེ་སི་ཊིང་ཡོད། འོ་དེ་ང་འདི་བི་ཌི་ཡོ་གི་རྗེས་ལ་སྟོན་ཡ་ཡིན། ཡ་ཡ་ཨ་ནི་ཚང་མ་འོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། Bye bye. See ya. Bye. Bye.